ཨོ་ལགས་སོ། བོད་རིགས་སྤུན་ཟླ་ཡོངས་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་ང་ཡ་གནམ་གྲུ་བྱི་ལི་ཐེར་བ་ལ། ཨ་ནི་འདུག་སྟེ་འདི་ཡོད། འདུག་སེ་དེ་ཤུགས་པ་རུ་ལ་ཡ་ཡང་ང་བརྙན་ཐུང་ཅིག་བཟོས་ན་བསམ་སོང་། འོ་ད་འདི་བརྙན་ཐུང་འདི་ཡ་འདིའི་ནང་ལོགས་ལ་ཡ། ཁ་ས་ག་རེ་ག་རེ་ག་རེ་ཡོད་མེད། ག་བ་ལ་ག་རེ་ཡོད་མེད། འདི་ཚོ་ཅིག་ཨ་ནི་རྣམ་པ་ཚོ་ལ་ཡ་མཉམ་དུ་ལ་ཡ་ཅིག་ལྟ་ག་ལ་འགྲོ་ཡ་ཡིན། རྣམ་པ་ཚོ་ཡང་མཁྱེན་རྟོགས་ཀྱི་ཆེད་དུ་འདུག་སེ་ལྟ་འགྲོ་ཡ་ཡིན། ད་ལྟ་ངའི་ལངས་ས་དེ་དེ་རེད་ཤག་སི་དང་། དེ་སི་དང་ཌི་གི་ཨ་ནི་དེ་ལ་མདུན་ལ་ཡ་དེ་ཞིག་འདུག་གླང་པོ་ཆེ་གཉིས་འདུག་འདུག་ཞུ་ཡ་ཡིན། འོ་དེ་ནས་འདུག་སེ་བྱས་ཨ་ནི་ངས་ཕར་སྐོར་ར་གཡས་སྐོར་ལ་འགྲོ་གི་ཡིན། སྐོར་ར་གཡས་སྐོར་ལ་འགྲོ་བ་ཡིན་པ་ཡིན་ན་ད་ད་ལྟ་དེ་ལ་ཡ། དེ་ལ་ཡ། ད་ག་རང་མདུན་ཁོ་རང་ལ་ཡ་དེ་འདུག་དངུལ་བརྗེ་པོ་རྒྱག་ས་འདུག་ཞུ་ཡ་ཡིན། འོ་ལགས་སོ། དེ་ནས་ནི་ཅ་ལག་དེ་ལ་ཡ་ཅ་ལག་འདི་རེད་ཤག་ཇོ་ལ་སྐྲག་ཤོག་བྲིས་ས་དེ་དེ་ལ་འདུག་ད་ག་རང་རྩ་ཁོ་རང་ལ་ཡ། ཇོ་ལ་སྐྲག་ཤོག་བྲིས་ས་ཞིག་དེ་འདུག་ལ་ཡིན། འདི་ཡ་གེ་ཊི་ནམ་བར་གཉིས་པ་རེད་ཤག་ཞུ་ཡ་ཡིན། གེ་ཊི་ནམ་བར་གཉིས་པ། གཉིས་པ་ད་ག་རང་ལ་ཡ་དེ་ལ་འདུག་ཞུ་ཡ་ཡིན། ད་དེ་ཊར་མི་ནལ་གསུམ་པ་རེད་ཞུ་ཡ་ཡིན། ཡང་ཊར་མི་ནལ་དང་པོ་གཉིས་པ་དེ་ཡང་ཅིག་ལོགས་ཀ་ལོགས་ཀ་ཡོད་སྲིད་པ་ར་ལ། འོ་རེད། ད་ལྟ་ངས་ཊར་མི་ནལ་གསུམ་པ་ལ་ཡིན། ཨིན་ཊར་ནེ་ཤ་ནལ་འགྲོ་མཁན་ལ་ཡིན། ད་ག་རང་ཁོ་རང་ལ་ཡ་དེ་འདུག་གནམ་གྲུ་ལྟ་ས། བྱས་ནི་ང་སྐོར་ར་གཡས་སྐོར་འགྲོ་དགོས་རེད་བ་ལ། རྣམ་པ་ཚོ་ཨ་ནི། མཉམ་དུ་མཉམ་དུ་ཕེབས་ཡོང་འགྲོ་ན་ཞུ་ཡིན། ད་མི་སྒུག་ས་དེ་འདུག་འདུག་སེ། འདི་ལ་ཡ་ཁ་ལག་བཙོང་ས་འདུག་ཁ་ལག་ད་དེ་སེ། ཁ་ལག་དང་ཆུ་དང་འདི་ཚོ་རྣམ་པ་ཚོ་འཁྱེར་ཡོང་ན་ཡག་པོ་འདུག་ཞུ་ཡིན། གོང་ཆེ་སེ་འདུག་ད། གོང་ཆེན་པོ་འདུག་ཞུ་ཡིན་འདུག་ཟ་ཡ་ད་བག་ལེབ་དང་ཁ་སང་སེན་ཌི་ཝིཆ་དང་སམ་མོ་ས་དང་དེ་འདྲ་མ་ཤེས་ཞེ་དྲག་ཞེ་དྲག་ང་ཚོ་ཡང་འབྲས་དང་ད་རེས་དེ་འདྲ་ད་ཡོད་མ་རེད་ཞུ་ཡ་ཡིན། འདི་ལ་ཡ་འདུག་སེ་འགྲོ་བ་ཡིན་པ་ཡིན་ན་རྣམ་པ་ཚོ་ཡང་ང་འདྲ་བོ་དཀའ་ངལ་འཕྲད་མཁན་དེ་ལ་ཡོད་པ་ཡིན་པ་ཡིན་ན། གེ་ཊི་ནམ་བར་དང་པོ། རྐུབ་སྟེགས་དེ་འདུག་གེ་ཊི་ནམ་བར་དང་པོ་དེ་རེད་བ། གེ་ཊི་ནམ་བར་དང་པོ་ལ་ཡ། གེ་ཊི་ནམ་བར་དང་པོ་རྩ་ཁོ་རང་ལ་ཡ། འདི་གེ་ཊི་ནམ་བར་དང་པོ་རེད་བ་ལ། གེ་ཊི་ནམ་བར་དང་པོ་རྩ་ཁོ་རང་ལ་ཡ། ཨ་ནི་གནམ་ཐང་དེ་འདུག་གནམ་གྲུ་ཊི་ཀེ་ཊི་གཏོགས་ས་དེ། ཨོན་ལའིན་གཏོགས་ཀྱི་ཡོད་ན་རེད། ག་རེ་ཡིན་ན་རེད། ཁོང་ཚོ་དེ་ལ་སླེབས་ཀྱི་ཡོད་རེད། གནམ་གྲུ་ཚང་མ་དེ་ཡོད་འབྱུང་གི་ཡོད་རེད། དེ་གཅིག་འདུག་ཡང་ཨོ་པོ་ཟིཊ་ཡང་ཁ་ས་ལྡོག་ཕྱོགས་ལ་ཡ་འདུག་ཞུ་ཡིན་འདུག་ད་དེ་ལ་ཨ་ནི་ཚུར་སྐད་ཆ་བཤད་རེད་ཤག་ད་ང་ན་ང་འདྲ་བོ་ཡ་ད་ཅིག་གནམ་གྲུ་ལེ་ཊི་བྱེད་ཐེབས་པ་དེ་འདྲ་ཡིན་པ་ན་གནམ་གྲུ་ཚོ་ཚར་བ་ཡིན་པ་ན་ཨ་ནི་དེ་ནས་ཡ་རྣམ་པ་ཚོ་སྐད་ཆ་བཤད་བྱས་ཨ་ནི་ཁོ་ཚོ་གི་འདི་བྱེད་ཀྱི་འདུག་ཞུ་ཡིན། ལགས་སོ། ཨ་ནི་གནམ་གྲུ་ནས་ཡ་རི་ཕན་ཌི་ལེན་དང་པོ་ར། ཚུར་ལེན་ཡ་དེ་ཡོད་རེད། པར་སེན་ཊེཇ་དེ་ལེན་ཡོད་རེད། དེ་ལེན་དེ་སྒང་ལ་ཡ་ཨ་ནི་སོ་སོ་པེ་ཤ་ཐེ་བ་རྒྱག་བྱས་ཨ་ནི་གནམ་གྲུ་ཊི་ཀེ་ཊི་གཏོགས་བྱས་ཡང་གཞན་པ་འགྲོ་རེད། མ་གཞི་གཞན་པ་ཁོ་ཚོ་གི་ཡང་ང་ཚོ་གི་ཁ་ས་བྷས་ཊི་ཀེ་ཊི་གཏོགས་པ་ནང་བཞིན་ཨོ་ད་དེ་བྷས་བྱུང་མ་སོང་། ནེག་སི་ཊི་བྷས་དེ་ལ་རྒྱུག་ལབ་ཡ་དེ་དེ་འདྲ་མི་འདུག་ཞུ་ཡ་ཡིན་འདུག་དེ་མི་འདུག་ཨ་ལ་ཁག་པོ་རེད་ཤག་ཞུ་ཡ་ཡིན། དེ་ནས་འདུག་ཁོ་ཚོ་ལ་སྐད་བཤད་རོགས། དེ་ནས་འདི་ཆེད་ལ་ཡ་དེ་འགྲོ་འདུག་དངུལ་སྤྲད་ས་དེ་རེད་ཤག་དངུལ་ཁོ་ཚ་སྤྲད་འདུག་དེ་ནས་ཕར་ཊི་ཀེ་ཊི་སྐད་བཤད་རོགས། དེ་ནས་ཚུར་ཡང་དངུལ་ཁོ་ཚ་ལ་པེ་ཤ་སྤྲད་འདུག་ཞུ་ཡ་ཡིན། ཨོ་ལགས་སོ། དེ་ནས་མ་ངས་འགྲོ་དྲག་ས། འདིར་ཡ་ངལ་གསོ་རྒྱག་ས་ཡོད་རེད། ཨ་ནི་སྐོར་ར་རྒྱག་རེད། ད་ནམ་སོ་སྐོར་ར་རྒྱག་རེད། སྐོར་ར་གཡས་སྐོར་འགྲོ་གི་ཡོད་འདུག་ད་འདི་སི་ཌི་ནས་བྱས། འདུག་སྐོར་ར་གཡས་སྐོར་འགྲོ་གི་ཡོད། དེ་ལ་ཡ། ད་རང་ཁོ་རང་ཊི་ཀེ་ཊི་གཏོགས་ས་དེ། ཨེར་ཨིན་ཌི་ཡ་གི་ཊི་ཀེ་ཊི་གཏོང་ས་ད་རང་ཁོ་རང་ལ་ཡ་དངུལ་བརྗེ་པོ་རྒྱག་ས་འདུག་ཞུ་ཡ་ཡིན། सर जी, डॉलर को कितना दे रहा है जी? एक डॉलर को? इंडियन रुपीज लेना है? हाँ? इंडियन रुपीज लेना है? नहीं, लेना है। 76.8। 76.8। ཨོ་ད་དེ་ལ་ཡ་76.8སྤྲད་ཀྱི་འདུག་ཕ་གི་ལ་ཡ་ཕ་ཕྱོགས་སའིཌ་དེ་ལ་ཡ། ཕ་གི་འགྲོ་བ་ཡིན་ན་77སྤྲད་ཀྱི་འདུག་ཞུ་ཡ་ཡིན། ད་ཏིས་ཏིས་སོ་སོ་གྲུང་པོ་བྱས་རེད་ཤག་ཏིས་ཏིས་ཡར་མར་ཡོང་གི་འདུག་ད་དེ་ལ་ཡ་ཞིག་ཞུ་ད་མི་འདུག་དེ་ལ་ལེའོ་ལེ་ལོ་རེད་ཤག་རྣམ་པ་ཚོ། ད་གསང་སྤྱོད་དེ་དེ་ནས་ལག་པ་གཡས་པ་ནས་འདུག་སྐོར་ར་རྒྱག་ཡོང་དུས་ཁ་ཐུག་འགྲོ་བཞག་པ་ཡིན་ན། གསང་སྤྱོད་དེ་བསྡད་འདུག་ཞུ་ཡ་ཡིན། གསང་སྤྱོད་དེ་ཡ། དེ་ཡོད་རེད། བུ་དང་བུ་མོ་ཕ་གིའི་གདོང་བཅག་འདུག་ཨ་ལ། འོ་དེ་གསང་སྤྱོད་རེད་ཤག་ཞུ་ཡ་ཡིན། གསང་སྤྱོད་རེད་ཤག་འདི་ནས་ཕར་འགྲོ་ན་ད་དེ་ལ་ཡ། ཨི་མི་གྷེ་རེ་ཤན་འགྲོ་ས་དེ་རེད་བ། ད་པཱས་པོར་ཊི་ཅེག་བྱེད་ས་དེ་རེད་ཞུ་ཡ་ཡིན། པཱས་པོར་ཊི་ཅེག་བྱེད་ས་དེ་རེད་ཤག་པཱས་པོར་ཊི་ཅེག་བྱེད་ས་དེ་འདི་ནས་རྣམ་པ་ཚོ་ག་པར་འགྲོ་ན་འགྲིག་གི་རེད། འགྲོ་བ་དེ་ནས་ག་པར་འཛུལ་ན་འགྲིག་གི་འདུག་ཡང་ཁོ་ལ་ཡང་འཛུལ་ས་དམིགས་བསལ་གྱི་འདི་ལ་གང་ཡང་མི་འདུག་ཞུ་ཡ་ཡིན། འོ་འདུག་སེ། དམིགས་བསལ་གང་ཡང་མི་འདུག་ག་དེ་ནས་འཛུལ་ན་འགྲིག་གི་རེད། གང་ནས་འཛུལ་ན་འགྲིག་གི་རེད། བར་ནས་འཛུལ་ན་འགྲིག་གི་རེད། ཡིན་ནའི་ད་སོ་སོ་གནམ་གྲུ་འགྲོ་ས་གི་གེ་ཊི་ནམ་བར་དེ་ད་མ་འཁྲུག་པ་གནང་དགོས་འདུག་ཨ་ལ། ཨོ་ད་ང་རང་ཚོ་བོད་མི་ལག་དེབ་སེར་པོ་ཡོད་པ་ཡིན་ན། ཨའི་སི་ལག་ཡིན་དུ་ཡོད་པ་ན་དེ་ལ་འགྲོ་འདུག་ཞུ་ཡས་ཤིང་། Manual issue in passport ལབ་ཡོད་དོ། Manual issue in passport ལབ་ཡོད་དོ། Manual issue in passport། ད་འོ་དེ་ལ་ཡ་ཚུར་བསྒྲིགས་ན་ཡག་པོ་འདུག་ཞུ་ཡ་ཡིན། གཞན་པ་ལ་མ་ཕེབས་རོགས་གནང་། དེ་འདྲའི་ལའིན་ཡོད་རེད་བ། འོ་འདུག་སེ་འདུག་ད་འདི་ཡ་རྣམ་པ་ཚོ་ལ་ཡ་མཁྱེན་རྟོགས་ཆེད་དུ་ཅིག་ལ་ཉིད་འཕྲོ་སོ། ཁོང་ཚོ་ཡང་པར་རྒྱག་གི་འདུག་སྐར་མ་གཅིག་ཞུ་བ། དེ་བྱས་ཨ་ནི་འདུག་སྐོར་ར་རྒྱག་ནས་སྐོར་ར་གཡས་སྐོར་འགྲོ་གི་རེད་ད་ངས། རྣམ་པ་ཚོ། དེ་ལ་ཨི་མི་གྷི་རེ་ཤན་རེད་ཅེག་བྱེད་ས། རྣམ་པ་ཚོ་ང་རང་ཚོ་ད་དེབ་སེར་པོ་དང་དེ་འདྲའི་འཁྱེར་མཁན་དེ་འདྲ་ཡིན་པ་ཡིན་ན། རྣམ་པ་ཚོ་འདི་ཆེ་བོ་འདུག་ད། ཆུ་ཚོད་གསུམ་བཞི་ད་གང་ཡིན་ཞུ་བ་ལ། དང་ཤོས་སླེབས་ཐུབ་ན་ཡག་པོ་འདུག་དེ་འདྲ་ལ་ཡིན་མེད་ད་དེང་སང་ཡང་དེ་གསར་པ་རུ་བཟོས་འདུག་ད་ཡང་དེ་ལ་མ་ནི་ཨེགས་ཆེན་ཇི་འདུག་ཞུ་ཡ་ཡིན། ང་ལ་ཟེར། दीदी, डॉलर को कितना दे रहा है? 1 डॉलर को कितना है? रुपी? 1 डॉलर का? हाँ। आपके पास डॉलर है? डॉलर है। 77। 77། འོ་ད་དེ་ལ་ཡ་77སྤྲད་ཀྱི་འདུག་ཌོ་ལར་གཅིག་ལ་ཡ། ཨོ་དེ། ཨོ་ཁེ་ཨོ་ཁེ། 77སྤྲད་ཀྱི་འདུག་ཕ་གི་76.8ལབ་ཀྱི་འདུག་ད་ཏིས་ཏིས་ཁེ་བ་འདུག་བྱུང་སོང་བྱུང་བ་ཡིན་ན་གནམ་ཐང་ལ་ཡ། ཅིག་དངུལ་བརྗེ་པོ་རྒྱག་ཡ་ད་དེ་འདྲས་མ་བྱེད་པ་ཡིན་ན་ཡག་པོ་འདུག་ཞུ་ཡ་ཡིན། སོ་སོ་སྔོན་ནས་ཁོ་རང་ཕ་གི་ནས་བརྗེ་པོ་རྒྱག་ཅིག་ཡོང་ཐུབ་པ་ཡིན་པ་ཡིན་ན་དངུལ་ཡག་ག་རག་གི་རེད་བ་ལ། ཨ་ནི་ད་ང་འགྲོ་ལྷག་པ་ཡིན་ན་ཨ་ནི་བྱེད་ཡ་ཡོད་མ་རེད་ད། ཨ་ནི་ག་ཚོད་ཡིན་ན་སྤྲད་རེད་མ་བྱེད་རེད་བ་ལ། འདི་རེད་རྩེ་རྒྱག་ས་བཟོས་མ་རེད་དེ་བ་ལ་ཡ། ཕྱི་ར་ཕྱི་ར་འགྲོ་ས་བཟོས་མ་རེད། ཁོ་དཀོན་པོ་རེད་བ། དཀོན་པོ་ཡིན་དུས་ག་སོ་ཨ་ནི་ཁོ་ཚོ་གོང་ཡར་སྤར་བཞག་གི་འདུག་བ་ལ། འོ་དེ་འདྲས་རེད། ད་དེ་ལ་ཡ་མི་ཡར་མར་འགྲོ་མཁན་དེ་ཚོ་རྒྱག་ནི་རེད་བ། འོ་ལགས་སོ། ཨ་ནི་ཆུ་འཐུང་ས་ད་རང་ལ་ཡ། ཨ་ནི་རྣམ་པ་ཚོ་གསང་སྤྱོད་འདུག་ཞུ་ཡ་ཡིན་དོ། བུ་དང་བུ་མོ་གཉིས་ཆ་གསང་སྤྱོད་འདུག་སུ་འདུག་ཞུ་ཡ་ཡིན། དེ་ལ་ཡ་ཀོ་ཕི་ཤོབ་རེད་འདུག་ཨ་ལ། ཀོ་ཕི་ཤོབ་ཅིག་འདུག་ཟུར་ཟུར་དེ་ལ། ལ། སྐོར་ར་གཡས་སྐོར་རྒྱག་ནས་ཚུར་ཡོང་གི་རེད་བ། ཚུར་ཡོང་ཅིག་རྐུབ་སྟེགས་དེ་ལ་ཡ་ཨ་ནི་འདི་ཞིག་འདུག་ཀོ་ཕི་ཤོབ་ཅིག་འདུག་ཞུ་ཡ་ཡིན། ཨོ་ཡ། དེ་ལ་ངས་ད་གིན་ཞུས་ན་ཤེས་རེད། ཕ་གི་རྐུབ་སྟེགས་ལ་ཡ་དེ་ཡོད་རེད། ཡང་ཨེར་ཨིན་ཌི་ཡ་གི་ཡང་ཊི་ཀེ་ཊི་ཉོ་ས་དེ་འདུག་ཞུ་ཡ་ཡིན། ད་མེན་འདི་ཕ་གི་ཡིན་ན་ག་རེ་ཡིན་ན་ཧ་གོ་མ་སོང་། ད་ཇོ་ལོ་རེད་ཤག་ར། ཁོ་ར་གང་ཚང་ཅིག་རྒྱག་པ་ཡིན་པ་ཡིན་ན་ཕལ་ཆེར་སྐར་མ་12་13ཞིག་འགོར་གྱི་ཡོད་རེད་འདུག་ད་འོ་ར་མ་ཚ། ད་དེ་ལ་ཡ་ཡང་ཨེར་ཨིན་ཌི་ཡ་ཊི་ཀེ་ཊི་གཏོང་ས་འདུག་ཞུ་ཡ་ཡིན། འབྲེལ་བ་བྱེད་ས་འདུག་འོ་དེ་ལ་གཅིག་འདུག་མ་གི་བ་དེ་ལ་གཅིག་ཡོད་རེད་ལ་ཟེར། གལ་སྲིད་དངོས་གནས་ཛ་དྲག་གི་ཁ་པར་དེ་འདྲ་བཏང་གི་ཡོད་པ་ཡིན་ན་པི་འདུག་ཨ། པི་གི་ཕྱོགས་ལ་ཡ་དེ་དེ་ལ་ཡ་ཁ་པར་བཏང་ས་འདུག་ཞུ་ཡ་ཡིན། ཨེར་ཊེལ་གི་ཁ་པར་བཏང་ས་ཞིག་འདུག་འོ་དེ་ཞུ་ཡ་ཡིན་ཡ། ཛ་དྲག་གི་ཡང་དེ་འདྲ་ཨེ་མར་ཇེན་སི་དེ་འདྲ་བཏང་གི་ཡོད་པ་ཡིན་ན་ཁ་པར་རྒྱག་ས་དེ་འདུག་ཞུ་ཡ་ཡིན། ཁ་པར་རྒྱག་ས་དེ་འདུག་ཨོ་ལགས་སེ། ཕན་ཐོགས་པའི་རེ་བ་ཡོད་ཞུ་ཡ་ཡིན། གལ་སྲིད་ཡང་ཆུ་དགོས་ཡོད་པ་ཡིན་ན། དེ་ཁ་པར་བཏང་ས་ཞིག་འདུག་ཨ་ལ། དེ་ནས་ནི་ཕར་འདུག་ཁ་ཐུག་འགྲོ་བ་ཡིན་ན། ཕ་གི་ལ་ཡ་ཌི་རིང་ཀིང་ཝ་ཊར་ལབ་འདུག་དེ་དེ་ལ་ཡ་ཌི་རིང་ཀིང་ཝ་ཊར་ལ་མི་ཞིག་འགྲོ་ས་ལ། ཆུ་འཐུང་ས་ཁོ། ཨོ་དེ་ལ་ཡ་ཌི་རིང་ཀིང་ཝ་ཊར་ལབ་འདུག་ཞུ་ཡ་ཡིན་འདུག་ལགས་སེ། ད་ངས་སྐོར་ར་གཅིག་སྐོར་ར་འགྲོ་གི་ཡོད་རེད་དོ། སྐོར་ར་གང་ཚང་གཅིག་རྒྱག་གི་ཡོད་དོ་ཞུ་ཡ་ཡིན། ད་བི་ཌིའོ་ཏིས་ཏིས་ཤེག་ཅིག་རེད། དགོངས་འགལ་མེད་པ་ཅིག་ཞུ་ཡ་ཡིན། བི་ཌིའོ་སི་ཊེན་ཌི་ཡོད་མ་རེད་བ། དེ་ཀྱང་ཏིས་ཏིས་ཤ་ཤེག་ཅིག་སྲིད་པ་རེད་ཞུ་ཡ་ཡིན། ཕལ་ཆེར་སྐར་མ་12་13ཞིག་འགོར་གྱི་ཡོད་རེད་འདུག་ལྟ་བ་ར་ང་ཚོ། ཨིན་ཌི་ཡ་པོ་སི་ཊི། དེ་ལ་ཡ་ཨེར་ཨིན་ཌི་ཡ་གི་འདུག་ཡ། དེ་ཨེར་ཨིན་ཌི་ཡ་གི་ཊི་ཀེ་ཊི་གཏོང་ས་ཞིག་དེ་འདུག་ཞུ་ཡ་ཡིན། ཨེར་ཨིན་ཌི་ཡ་གི་ཊི་ཀེ་ཊི་གཏོང་ས་དེ་འདུག་དེ་ལ་ཡ་ཨེར་ཨིན་ཌི་ཡ་ད་བྷ་རན་ཆི་ཞིག་འདུག་ཞུ་ཡ་ཡིན། ད་དེ་ལ་ཡ་ཅིག་བྱེད་ས་རེད། དེ་ནས་ནང་ཅིག་འཛུལ་ཚར་བ་ཡིན་པ་ཡིན་ན་ཨ་ནི་དེ་ཕྱི་ལོགས་འགྲོ་ཡ་དཀའ་ལས་ཁག་པོ་ཡོད་རེད་ཞུ་ཡ་ཡིན། ད་ནང་ལོགས་ཁོ་རང་རང་ལོགས་རེད་དེ་བྱས་པ་ར། ཧོ་ལགས་སོ། ད་དེ་ནས་ནི་ཡང་རྣམ་པ་ཚོ་ཟ་ཡ་དེ་འདྲ་འདུག་ཟ་ཡ་དེ་འདྲ། དེ་ལ་ཡ་ད་དེ་ལའིན་ལ་ཡ་ཟ་ཡ་གཅིག་གཉིས་གསུམ་བཞི་ཙམ་ཡོད་འགྲོ། ཕལ་ཆེར་བཞི་ཙམ་ཞིག་ལས་མི་འདུག་མང་པོ་ཞེ་དྲག་མི་འདུག་ཡང་ཨ་ནི་ཚང་མ་འདྲ་བོ་འདྲ་བོ་རེད་ཤག་ད་དེ་འདྲ་དེ་འདྲ་རྐྱང་རྐྱང་རེད་ཤག་རེད་བ། གོང་ལ་གཅིག་གཟིགས་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན། དེ་ལ་ཡང་གོང་བྲིས་མི་འདུག་ཁོ་ཡང་ཅང་སེ་འདུག་ད། གོང་བྲིས་མི་འདུག་ཡང་ཚོ་མར་འོག་ལ་ཅིག་བཏགས་འགྲོ་འདུག་ཡང་སེ་གོང་བཏགས། सर जी, 1 डॉलर का कितना है जी? काउंटर क्लोज है जी अभी। हाँ जी। अभी बंद है। बंद है? हाँ जी, ठीक। हाँ जी। ये རེད་ཤག་པན་ཇབ་ནེ་ཤ་ནལ་བེང་ལ་ངས་སྐད་ཆ་དྲིས་པ། ཁོང་ཚོ་ག་འདྲ་སྤྲད་ཀྱི་འདུག་ལྟ་ཡ་འཇོག་ཡ། ཁོ་ཡང་གཅིག་བྱས་ན། གོང་ཆུང་ངུ་སྐད་གོང་ཁ་ལ། ཏིས་མང་པེ་ཤ་མང་སྤྲད་སྲིད་འོ་རོ། འོ་དེ་ལ་ཡ། ང་ཚོ་དེ་ལ་ངས་སྐད་ཆ་དྲིས་པ་ཡིན། ད་ང་ད་ལྟ་ཡང་། ཨ་ལས་ཡ། དེ་ལ་ཨེ་ལི་ཕེན་འདུག་ད། ཡང་ཨེལ་ཨེམ་ལ་ཡ་ཨེལ་ཨེམ་རྩ་དེ་ལ་ཡ་ཡང་གླང་པོ་ཆེ་འདུག་ཞུ་ཞུ་ཡ་ཡང་དེ་རྣམ་པ་ཚོ་ཕྲུ་གུ་ཕྲུག་སེ་བ་རོ། འོ་ད་དེ་ལ་ཡ་ངས་ཀྱིས་ད་ཅི་སྐད་ཆ་དྲིས་པ་ཡིན། དེ་ལ་ཡ། དེ་རེད་ཤག་ཌོ་ལར་ལ་77སྤྲད་ཀྱི་འདུག་ཞུ་ཡ་ཡིན། ཌོ་ལར་ལ་77སྤྲད་ཀྱི་འདུག་དེ་ཡང་གླང་པོ་ཆེ་ཞིག་འདུག་གླང་པོ་ཆེ་ཡོད་ས་དེར་དེ་ལ་ཡ་ཡང་། རྣམ་པ་ཚོ། ཀ་ས་ཇོ་ལ། སྐྲག་ཤོག་ག་རེ་འདུག་ཞུ་ཡ་ཡིན། ད་དེ་ནས་མི་འགྲོ་མཁན་མང་པོ་ཞིག་འདུག་མ་ནས། ཆད་མི་འདུག་ཉི་མ་ཉི་མ་མཚན་མཚན་གང་འགྲོ་གི་འདུག་ད། མ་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 མ། དེ་ལ་ཅིག་བྱེད་ས་ཆེ། གནམ་གྲུ་གནམ་གྲུ་གནམ་གྲུ། ག་བ་ག་བ་འགྲོ་ཡིན་ག་བ་གེ་ཊི་ནམ་བར་ག་བ་ཡིན་དེ་ཚོ་ཅེག་བྱེད་ས། དེ་རེད་ཤག་དེ་ལ་gift from India, gifts from India རེད་ཤག Table goods རེད་ཤག་འོ་ད་དེ་ཡོད་ད་གོང་ཡོད་ད། ཞེ་དྲག་རག་མི་འདུག་ཨ། ད་ཅིག་དེ་འདུག་ཨ་ལ། དེ་རེད་ཞུ་ཡིན། ད་ཅིག་དེ་འདུག་ཅིག་ཅིག་དེ་ཕན་ཡོད་དེ། ཅིག་དེ་ས་ལ། ད་དེ་ས་ཆ་དེ་ལ་ཡ་ད་ཡ་རྒྱ་སྒོ་ནས་ཅིག་སྟོན་ན་འགྲིག་རེད། ད་དེ་ས་བ་ཡིན་པ་ཡིན་ན། གསུམ་དུ་སྟོན་བཞག་ན། ཡག་འདུག་ཞུ་ཡིན། ཨ་ལ། གཉིས་བྱས་ང་གསུམ་སོང་ཡིན། དེ་དང་ཝེ་སི་བྷ་གོ་ལ་ཡ་179རེད་ཤག་ཨ་རེ་དེ་གོང་ སོང་ན་འགྲིག་འདུག་ལགས་སོ་ཐུགས་རྗེ་ཆེ། ཅོག་ལེ་ཊི་དེ་ལ་གོང་ཆུང་གི་འདུག་ཨོ་དེ་ལས་གོང་ཆུང་བ་དེ་འདུག་འདི་གོང་ཆུང་བ་བྱས་ར། ད་གོང་ཆེ་ཤོས་དེ་ག་རེ་འདུག་ལབ་ན་དེ། 379། 379ད་འདི་རེད་ཤག Chicken tikka sandwich, chicken tikka sandwich ད་དེ་ལ་ཡ། གོང་འདི་ག་ས་རེད་ཤག་ཞུ་ཡིན། རྣམ་པ་ཚོ་བསམ་བློ་གཏོང་སྟངས་སོ་སོ། རོ། ཨོ་ད་གི་ད་གི་ཆོས་ན་འགྲིག་རོ། འདི་མེད་པ་ན་ཡང་ཝའི་ཕའི། ཨོ་ལགས་སེ། ཝའི་ཕའི་བཏང་ཐུབ་མི་འདུག་ལ། ད་ངས་སི་ཇི་བར་དུ་སྐོར་ར་གཅིག་ཐེབས་འདུག་རོ་ལ། མི་ནི་རྫོགས་ཡ་མི་འདུག་ཨོ་སྤྲོ་ཤ་བ་ད་ག་བ་ག་ས་འདུག་རོ། འཛམ་གླིང་ཡོངས་ལ་འདུག་རོ། སྐར་མ་20སྐོར་གི་འདུག་ཨོ་ལགས་སེ། སྐར་མ་10ཨོ་དེ་ལ་ཡང་གཅིག་ཡོད་རེད། ད་ང་པར་རྒྱག་གི་རྒྱག་གི་དེ་ནམ་བར་4གི་གཡས་ཕྱོགས་ལ་ཡ། དེ་ནམ་བར་4གི་གཡས་ཕྱོགས་ལ་ཡ། ཡང་ཚོང་ཚོང་ཡ་འདུག་ད་དེ་ལ་ཡང་ལྟ་ས་འདུག་ཞུ་ཡ་ཡིན། ཡག་པོ་འདུག་ཞུ་ཡ་ཡིན། HGH ལ། ཀི་དེ་ལ་ཡང་ལྟ་ས་འདུག་འོ་ད་དེ་ལ་ཡང་རྣམ་པ་ཚོ་དེ་ལ་ཡང་སྐབས་སྐབས་དེ་ལ་རྣམ་པ་ཚོ་དེ་ཡག་པོ་འདུག་ཝའི་ཕའི་ཕི་རི་ཝའི་ཕའི་ཞིག་ཞིག་གནང་རོགས་གནང་། ཕི་རི་ཝའི་ཕའི་རེད། ཕི་རི་ཝའི་ཕའི་དེ་གང་གནང་ཡ་རེད་འདུག་ལ། ཨོ་ལགས་སེ། དེ་ཆེ་ཨིན་ཕོར་མེ་ཤན་དེ་G དང་Fགི་རྩ་ལ་ཡོད་པ་བྱེད་རོགས། ཨིན་ཕོར་མེ་ཤན་དེ་ཨིན་ཕོར་མེ་ཤན་ཨིན་ཕོར་མེ་ཤན་ཅིག་ཡོད་རོགས། དེ་གནད་འགག་རེད་ད་དེ་ཡག་པོ་ཞུ་དང་ཨིན་ཕོར་མེ་ཤན་ཞུ་དང་། G དང་Fགི་རྩ་ལ་འདུག་ཞུ་ཡ་ནི་ཝའི་ཕའི་དང་ཆ་ཚང་དེ་ཡོད་རེད་ཞུ་ཡ་ཡིན་དོ། ཨོ་ལགས་སེ། ད་དེ་ལ་ཡང་ཟ་ཡ་འབྱོར་ཏེ། ད་ང་ཟ་ས་དེ་ཡིན། ངའི་ཟ་ས་དེ་ཡིན་གེ་ཊི་ནམ་བར་4པ་གི་ཡ། དེ་ལ་ཡ་ཨ་ནི་བྲིས་ཡོད་ད་སོ་སོ། གཡོན་ཕྱོགས་ལ་ད་ཅིག་བྲིས་ཡོད་འདུག་དེ་ལ་ངའི་ཟ་ས་དེ་ཡིན་ཞུ་ཡ་ཡིན། ཨོ་དུ་སྟོན་རེད། ཨོ་ད་རེད་ཤག་ཟ་ཡ་དེ་ད་རེད་ཤག་ཞུ་ཡ་ཡིན། ཨོ་དེ་དེ་ཝའི་ཕའི་དེ་ག་བ་འདུག་ཞུ་བ་ཡིན་པ་ཡིན་ན། EF ལ་ལས་སོ་ལ། JK རོ་JK། ད་ཌོ་མེ་སི་ཊིག་ད་ཡིན་གི་ལས་ཡོད་པ་ཡིན་ན་དེ་ལ་ཡ་སོ་སོ་གོ་དུས་ལས་ཡ་ཝའི་ཕའི་དེ་ཨིན་ཕོར་མེ་ཤན། Self check information checking dot com domestic passengers only. International མ་རེད་པ། ཌོ་མེ་སི་ཊིག་གཅིག་པོ་དེ་དེ་སོ་སོ་སོ་ཅིག་བྱེད་རོགས་ཞུ་ཡ་ཡིན། ཨོ་ཡ་རྣམ་པ་ཚོ་ཁོ་རང་ཚོ་ཤི་བསྡད་ཤག་དེ། བ་ལ། ཨོ་དེ་ག་བ་ག་ས་འདུག་དེ། དེ་སེམས་ཁྲལ་མི་འདུག་དེ་མང་ཐག་ཆོད་འདུག་དངོས་གནས་སེམས་ཁྲལ་མི་འདུག་ཨོ་ལགས། ད་ངའི་མིག་ལ་མཐོང་བ་ནང་བཞིན་རྣམ་པ་ཚོ་མཐོང་གི་ཡོད་མེད་མགོ་ཚོས་མ་སོང་ར། ད་ང་སི་ཌི་ལ་ཏག་ཏག་སླེབས་ས་དེ། སྐོར་ར་གཅིག་ཏག་ཏག་རྒྱག་ཡིན་རྣམ་པ་ཚོ། ང་སི་ཌི་ད་གིན། གླང་པོ་ཆེ་གཉིས་འདུག་ཨ་ལ། གླང་པོ་ཆེ་གཉིས་དེ་ལ་ཡ་ཏག་ཏག་སླེབས་པ་ཡིན། ཨོ་ལགས་སོ། ཨོ་ལགས་སོ། རྣམ་པ་ཚོ་ད་དེ་ལ་ཡང་བེ་ཊི་རི་ཅར་ཇི་བྱེད་ས་རེད་ཤག་ཞུ་ཡ་ཡིན། བེ་ཊི་རི་ཅར་ཇི་བྱེད་ས་དེ་ག་བ་འདུག་ཞུ་བ་ཡིན་པ་ཡིན་ན། བེ་ཊི་རི་ཅར་ཇི་བྱེད་ས་དེ་ག་བ་འདུག་ཞུ་བ་ཡིན་ན་ཨ་ནི། ཨོ་སོ་རི། དེ་ནས་ནི་ཡ་ཌི་འདུག་སི་ཌི། སི་ཌི་གི་རྩ་དེ་ལ་ཡ་ཨ་ནི་རྐང་ཐོག་ཞིག་འདུག་དེ། ད་པེ་ཤ་ཆེ་བོ་རྒྱག་ས། ཨོ་དེ་གི་ཡ། དེ་ལག་པ་གཡས་ཕྱོགས་ལ་འདུག་ཞུ་ཡ་ཡིན་དོ། འདི་ཡང་གལ་ཆེན་པོ་རེད་ལ། དེ་བྱས་སི་ཌི་གི་བྱས་དེ་ནས་འདུག་སྟེ་བ་ཡིན་ན། སི་ཌི་ཨི་ཨེཕ། ཨི་ཨེཕ་མ་རེད། སི་ཌི་གི་ད་རང་རྩ་དེ་ཁོ་ན་ལ་ཡ་ནི། ཡ་སི་ཌི་ལ་ཡོད། རྣམ་པ་ཆེ་དུམ་ལ་ཡོད། རྣམ་པ་ཚོ་ཡ། འདི་ནས་ཡང་ཏོག་ཙམ་རྣམ་པ་ཚོ་མ་འོངས་པ་ལ་ཕེབས་པའི་སྒང་ལ་ཡ། ཏོག་ཙམ་སློབ་སྦྱོང་རག་ཡོད་པའི་རེ་བ་ཡོད་སྨོན་ལམ་ཞུ་གི་ཡོད། ལགས་སེ། ད་ང་རང་ཡ་དེ་གནམ་གྲུ་ལ་བྱེད་ཀྱི་ཐད་ར་དེ་བའི་རིང་ལ་ཡ་ཏོག་ཙམ་ཡང་རྣམ་པ་ཚོ་ལ་ཕན་ཐོགས་པ་ལ་ཡ་ཞིག་ཐུབ་ན་བསམ་སོང་། འོ་འདུག་སེ་འགྲོ། རྣམ་པ་ཚོ་སྐུ་གཟུགས་ཐུགས་རྗེ་གནང་། སྐུ་ཚེ་རིང་ལམ་དུ་སྐུ་ཚེ་རིང་། Okay, okay, bye.